ཨ་མི་རི་ཁས་དེ་སྔ་སོ་སོ་ཡི་མཐུན་གྲོགས་རྒྱལ་ཁབ་མང་པོ་ཞིག་ལ་སྒོ་ཁྲལ་ཆག་ཡང་གི་སྲིད་ཇུས་འཛིན་ཡོད་པ་དེ་དེ་རིང་རེས་གཟའ་ལྷག་པའི་ཉིན་ནས་མཚམས་འཇོག་གིས་ངར་ལྕགས་དང་ཟངས་ཀྱི་ཐོན་རྫས་ནང་འདྲེན་ཡོངས་རྫོགས་ལ་སྒོ་ཁྲལ་25%་འདི་གྱི་ལག་བསྟར་བྱེད་རྒྱུ་ཡིན་པ་དང་། བྱེད་ཐབས་དེས་ཨར་ཇེན་ཊི་ན་དང་ཨོ་སི་ཁྲེ་ལི་ཡ། སྦྲ་ཟིལ་དང་དབྱིན་ཇི། ཁ་ན་ཌ་དང་ཉི་ཧོང་། མེག་སི་ཁོ། ལྷོ་ཁོ་རི་ཡ། ཡོ་རོབ་མཐུན་གྲོགས་རྒྱལ་ཁབ་བཅས་ལ་ཤུགས་རྐྱེན་ཐེབས་རྒྱུ་རེད་འདུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་ཁ་སང་རེས་གཟའ་མིག་དམར་ཉིན་ལ་ཁྱིམ་མཚེས་རྒྱལ་ཁབ་ཁ་ན་ཌ་ཡི་ངར་ལྕགས་དང་ཟངས་ཀྱི་ཚོང་ཟོག་ནང་འདྲེན་ཐད་ལ་དེ་སྔོན་སྒོ་ཁྲལ་25%་སྤར་ཡོད་པ་དེ་ད་ཆ་སླར་ཡང་ལྡབ་གཅིག་སྤར་ནས་50%་བསྡུ་རྒྱུ་དང་། དེ་རིང་རེས་གཟའ་ལྷག་པའི་ཉིན་ནས་ལག་བསྟར་བྱ་རྒྱུ་ཡིན་པ་གསལ་བསྒྲགས་བྱས་ཡོད་ཀྱང་། ཁ་སང་ཁ་ན་ཌ་ཕྱོགས་ནས་ཨ་མི་རི་ཀའི་གློག་གི་ཆུ་གཏོང་ལ་སྒོ་ཁྲལ་སྤར་རྒྱུའི་འཆར་གཞི་ཕྱིར་འཐེན་བྱས་ཡོད་པའི་རྐྱེན་གྱིས། ཁྲམ་མཆོག་གིས་ཀྱང་སྒོ་ཁྲལ་འཕར་མ་25%་སྤར་རྒྱུའི་འཆར་གཞི་དེ་ཕྱིར་འཐེན་གནང་འདུག་ཡིན་ནའི་དེ་སྔོན་སྒོ་ཁྲལ་25%་སྤར་ཡོད་པ་དེ་དེ་རིང་རེས་གཟའ་ལྷག་པའི་ཉིན་ནས་ལག་བསྟར་བྱ་རྒྱུ་ཡིན་པ་རེད། དེ་བཞིན་ཕོ་བྲང་དཀར་པོ་ཡི་གསར་འགོད་དྲུང་ཆེ་ཁ་རོ་ལིན་ལེ་ཝི་ཊི་གིས་གསར་འགོད་པ་ཚོར། སྲིད་འཛིན་ཁྲམ་གྱིས་ཁ་ན་ཌ་ཡི་ཚོང་ཟོག་ལ་སྒོ་ཁྲལ་སྤར་བ་དེ་ནི་ཁ་ན་ཌ་ཡིས་འདས་པའི་ལོ་བཅུ་ཕྲག་མང་པོའི་རིང་ལ་ཨ་མི་རི་ཀ་གཞུང་དང་ཨ་རི་ཡི་ངལ་རྩོལ་བ་ཚོ་ལ་མགོ་སྐོར་གཡོ་འཁྲབ་བྱས་ཡོད་པའི་རྐྱེན་གྱིས་རེད་ཅེས་འགྲེལ་བརྗོད་བྱས་འདུག